ད་ངས་རང་ག་རེ་བྱས་སོང་སྟེ། ད་ཡིན་ན་འཚོ་བ་དེ་འདྲ་སྐྱེལ་ཐུབ་མི་འདུག་ཁྱོ་གའི་སྐོར་ལ་དངུལ་སྤེལ་ག་བྱེད། ཐུ་བ་དེ། རང་ཨ་མ་སྙིང་རྗེ་གི་མི་འདུག་གས་ཨ། ད་ཡིན་ན་དཔེ་བསགས་སོང་། འདི། འདི། སྐུ་ངོ་ཏ་ཡི། སྐུ་ངོ་ཏ་ཡི། སྡོད། སྡོད། ན་ཚ་འདི་ཁྱོད་ང་སྐྱོབ་དང་། ང་སྐྱོབ་དང་ཅེ། ག་ཟིན་ད། གྲོགས་པོ་ཆུང་ཆུང་ཚོ་སྐུ་ཁམས་བཟང་། གྲོགས་པོ་ཆུང་ཆུང་ཚོ། སྐུ་ངོ་པ་ཡི་ལགས་ཀྱིས་སློབ་གྲྭ་ལེགས་བཅོས་བྱེད་ཆེད་བསགས་པའི་དངུལ་དེ་ཚོ་ཨ་ཅག་ཨ་ལི་ཡས་ཧ་གོ་གི་འདུག་ཨ། རེད་པས། ད་ཡིན་ན་དཔེ་བསགས་པ་རེད། ངའི་བསམ་པར་སྐུ་ངོ་ཀྱིས་མི་ཚེའི་དོན་སྙིང་ལྡན་པའི་བྱ་བ་བཟང་པོ་ཞིག་བསྒྲུབས་སོང་བསམ་བྱུང་། ཡིན་ནའི་ཨ་ཅག་གིས་ཧ་གོ་ན་རེ་བའི་རེ་ཐག་ཆད་པ་རེད། བྱས་ཙང་སྐུ་ངོས་འུ་ཐུག་བྱས་སློབ་གྲྭར་ཡོང་ནས་དངུལ་མེད་ལུགས་གསུང་གི། དངོས་གནས་སྐུ་ངོས་འུ་ཐུག་པ་རེད། ཐུ་བ་འདིས་པཱ་ལགས་ཀྱི་འུ་ཐུག་པའི་རྣམ་འགྱུར་དེ་མཐོང་དུས་ངས་ཨ་མ་ལགས་ལ་གནས་ཚུལ་གསལ་པོ་ཞུས་དགོས་ལབ་སོང་། ད་ཡིན་ན་ཐུ་བ་འདིའི་འཇོན་ཐང་ལ་ལྟ་རྒྱུ་རེད། ད་རེས་ལེགས་གྲུབ་བྱུང་བ་ཤོག་ཨ་ནི་ཁོ་ཚོས་ཐུ་བ་དེ་ལ་ལྟ་སྟངས་ཡག་རུ་འགྲོ་གི་རེད། གཅུང་མོ་རང་གི་རེ་བ་ཡང་ཆུད་ཟོས་སུ་ཕྱིན་སོང་། ཨ་ཅག་ཨ་ལི་ཡས་ཁས་ལེན་མ་སོང་། ཨ་ཙི། ང་ནི་གང་དྲག་ག་དུས་ཡིན་ནའི་ངའི་བསམ་འདུན་དེ་འགྲུབ་ཀྱི་མི་འདུག་གཅུང་མོ་རང་སེམས་སྡུག་མ་བྱེད་ཨ། ཅོ་ཅོ་ན་ས་ཏིང་གིས་ཨ་ཅག་ཨ་ལི་ཡ་འཚོལ་ཡོང་ལབ་སོང་། ཏན་ཏན་ཐབས་ཤེས་བཟང་པོ་ཅིག་ཡོད་ཀྱི་རེད། ཅོ་ཅོ་རང་གིས་གསུངས་པ་ནང་བཞིན་བྱུང་ན་ཡག་ཤོས་ཡིན། ང་ཚོས་གཅེས་པར་འོས་པའི་སློབ་གྲྭ་དེ་ལེགས་བཅོས་ཐུབ་ཀྱི་རེད། དེ་འདྲའི་དགའ་ལ་ཨ། ངའི་ནོར་བུ་དངུལ་ཀྲམ། 11། 12། ཡ། ད་དཔེ་བསགས། ཨ་རོ་ད་ས་ཆ་སྐྱེ་མ་འོ་སྐྱེ་མ་འོ། སྐུ་ངོ་པ་ཡི་ཁྱེད་རང་ཕེབས་པས། ད་རེས་སློབ་ཁང་ཉམས་གསོ་བྱེད་ཡ་དེ་ཁྱེད་རང་གིས་ཞལ་འདེབས་མང་ཤོས་བསྐྱོན་ཤག་ངས་ཕྲུ་གུ་ཚོའི་ཚབ་ཞུས་བྱས་ཐུགས་རྗེ་གནང་ཞུ་གི་ཡིན། ད་ང་དངུལ་མེད། ལགས། སྐུ་ངོ་པ་ཡི། ཁྱེད་རང་གིས་བྱ་བ་བཟང་པོ་གནང་ཡ་དཀོན་པོ་རེད། ཞལ་འདེབས་ཚིག་ལ་གནས་པ་གནང་དགོས་རེད་ད། ངས་ཁ་ཏའི་ཚིག་ལ་མ་གནས་པ་ག་དུས་བྱས་བྱུང་། ཁྱེད་རང་སེམས་ན་ཚ་པོ་དང་བདེ་སྡུག་ཚ་པོ་རེད། ངའི་པཱ་ལགས་བདེ་སྡུག་ཚ་པོ་མེད། བདེ་སྡུག་ཚ་པོ་རེད། ད་བྲིས་སོང་། ཁྱེད་སེམས་མ་སྐྱིད་ད། སྐུ་ངོ་པ་ཡི། ཞལ་འདེབས་ཕུལ་ཡ་དངུལ་དེ་གས་ཨ་ཅག་ཨ་ལི་ཡ་གིས་ཕོགས་གནང་སོང་གས། བྱས་ན་ཨ་ཅག་ཨ་ལི་ཡ་ལ་གསལ་པོ་བཤད་ན་དག་རེད་པོ། ང་བཤད་ནུས་མི་འདུག་མོ་རང་བླུན་ཅིག་རེད། པཱ་ལགས་ངས་ཨ་མ་ལགས་ལ་ཞུ་ག་ཕྱིན་དགོས། ཐོ་ཨར་ཏི་ཡོང་གི་རེད་པས། ང་ལྟོས་ཤིག་ཨ་མ་ལགས། ཨ་མ་ལགས། ཨ་སི་བུ་ག་རེ་བྱས་སོང་། ཨ་མ་ལགས། སློབ་ཁང་ཉམས་གསོ་བྱེད་ཡག་ལ་ཚང་མས་ཞལ་འདེབས་ཕུལ་གྱིས། ང་ཚོས་མང་ཙམ་བརྒྱབ་འདུག་བུ་ནོར་བུ། ང་ཚོའི་ནང་དངུལ་ག་པར་ཡོད་རེད། དངུལ་ཡོད་རེད། པཱ་ལགས་ཀྱིས་དངུལ་ཡོད་རེད་གསུང་གི། རང་པཱ་ལགས་སྐོར་མ་ཤོད་ད། ངས་རྩིས་རྒྱག་དགོས་བསམ་བསྡད་ཡོད། ཨ་མ་ལགས། ཚང་མས་ཞལ་འདེབས་རྒྱག་གི། ང་ཚོས་ཞལ་འདེབས་མ་བརྒྱབ་ན་ང་སློབ་གྲྭར་འགྲོ་གི་མེད། ད་ངས་རང་ག་རེ་བྱས་སོང་སྟེ། ད་ཡིན་ན་འཚོ་བ་དེ་འདྲ་སྐྱེལ་ཐུབ་མི་འདུག་ཁྱོ་གའི་སྒོར་དངུལ་སྦས་ག་བྱེད། ཐུ་ཨར་ཏི། རང་ཨ་མ་སྙིང་རྗེ་གི་མི་འདུག་ངས་ཨ། སྤུ་གུ་ཚོ། ག་འདྲས་བྱུང་སོང་། ཡང་སྙིང་ག་འདྲས་བྱུང་སོང་། ན་སར་ཏིང་། ན་སར་ཏིང་ག་པར་འདུག་ཡ། ན་སར་ཏིང་། མགྱོགས་ཐབས་ཤེས་གཏོང་དང་། ཨ་མ་ལགས་ཀྱིས་ངའི་ཁ་ལ་གསན་གྱི་མི་འདུག་ངས་བསམ་བློ་ཞིག་གཏོང་། ཐབས་ཤེས་འདུག་ཐབས་ཤེས་ག་རེ་ཡོད། ཐབས་ཤེས་ག་རེ། ཐད། ཨ་ཅག་ཨ་ལེ་ཡ་འཚོལ་ག་ཐད། ཡོང་མ་རེད། ཡོང་མ་རེད། ང་ཉེས་རྡུང་གཏོང་གི་རེད། ཐུགས་བློ་བདེ་པོ་གནང་། ཁྱེད་རང་ལ་ཐུགས་སུ་ཕྱིར་བཅུག་མི་ཡོང་། ན་སར་ཏིང་། རང་གི་ཨ་ཅག་ལ་ག་འདྲས་བྱེད་རྩིས་ཡོད། མོ་རང་རླུང་མ་ལོང་ལ། ཨོ་འདི། ན་སར་ཏིང་། ལས་ཀ་ག་རེ་ཡོད། སྐུ་ངོ་པ་ཡི་བཞུགས་འདུག་གས། པ་ཡི་འཚོལ་བྱས་ལས་ཀ་ག་རེ་ཡོད། ད་འདི་ག་འདྲས་བཤད་དགོས་རེད། འདི་ཨོ། འདི་ཨོ། འདི་མགྱོགས་བཤད་ད། དོན་དག་འདི་པ་ཡི་དང་འབྲེལ་བ་ཡོད་རེད་པས། ཨ་ཙི། ད་གཡུག་ཞོག་ཤེས་མེད། ཨ་ཙི། ཨ་ལས་མ་འདྲ་ཞིག་བཤད་ད། གསང་བ་བཤད་ན་ལུག་ཤི་འདྲ་མ་དེ་གོ། འདི་ཨོ། འདི། ཡོང་ང་། དེ་ཕི་དང་། ན། ངས་རང་ལ་ག་རེ་ཡིན་ཟེར་ཡིད་ཆེས་ཆོག་རེད། ཡོང་ང་། ཁྱེད་རང་ཐུགས་འདོད་ན། དངུལ་ཀྲམ་30་སྦས་ག་བྱེད། པ་ཡི་ཁྱེར་དགོས་ཤིག་ན་སར་ཏིང་། ག་འདྲས་བྱུང་སོང་། ངས་ཨ་ཅག་ཨ་ལེ་ཡ་ལ་ཞུས་པ་ཡིན། རང་གིས་ག་འདྲས་བཤད་པ། ཁྱེད་རང་གིས་དངུལ་ཀྲམ་30་སྦས་ཉར་བྱས་སོང་ཞུས་པ་ཡིན། འདི་ན་སར་ཏིང་། རང་གིས་ང་གནོད་སྐྱེལ་མ་རེད་པས། འདི་རང་། སྐུ་ངོ་པ་ཡི། ཨ་ཅག་ཨ་ལེ་ཡ་གིས་ད་དུང་དངུལ་ཀྲམ་12་མ་གཏོགས་ཁྱེར་ཡོད་མ་རེད། དངུལ་ཀྲམ་30་རག་ཡག་ཆེད་དུ། དངུལ་ཀྲམ་12་དེ་རང་འཇགས་རྫ་བུམ་ནང་ལ་ཚུར་བླུགས་པ་རེད། དོ་དགོང་ཁྱེད་རང་གིས་རང་འཇགས་ཚུར་བླུགས་པའི་དངུལ་ཀྲམ་12་དེ་བཞེས་ག་ཐད། ཡོང་ང་། དེ་རིང་ནི་ག་རེ་བྱེད་ནི་ཅིག་ན་སར་ཏིང་ཡ། ན་སར་ཏིང་། རང་གིས་སྐད་ཆ་དེ་འདྲས་བཤད་ནས་སྐུ་ངོ་པ་ཡི་ལ་རླུང་གིས་བསད་སོང་། གཅུང་མོ་རང་གིས་སྐད་ཆ་ཚབས་ཆེ་པོ་དེ་འདྲས་བཤད་སོང་། ངས་བྱས་ན་ཉེན་ཁ་དེ་ག་ཙམ་མི་འདུག་བ། འོ་ན་ཅི་བྱ་རང་གིས་ལབ་ད། ན་སར་ཏིང་གིས་ཨ་ཅག་ཨ་ལི་ཡ་ལ་སྐུ་ངོ་པ་ཡི་ལགས་ཀྱིས་དངུལ་ཀྲམ་30་ལྐོག་ཟ་བྱེད་རྩིས་བྱེད་ཀྱི་ཟེར་ལབ་བྱས་དེ་ཚབས་ཆེན་པོ་མ་རེད་པས། གཅུང་མོ། གལ་སྲིད་ན་སར་ཏིང་གིས་ཐབས་ཤེས་དེ་འདྲས་མ་བྱས་པ་ཡིན་ན་དངུལ་རག་གི་མ་རེད། བྱས་ཙང་ཐབས་ཤེས་སྡུག་ཤོས་དེ་བྱས་པ་རེད་ད། རེད་ཤག་ཡིན་ནའི་དེ་རིང་སློབ་གྲྭའི་ཆེད་དུ་རེད་མ་གཏོགས་དུས་རྒྱུན་ཡིན་ན་ཡོང་གི་མ་རེད་ད། གང་བྱས་ཨ་ཅག་ཨ་ལི་ཡས་དངུལ་དེ་བཏོན་གྱི་རེད། གཅུང་མོ་རང་ལྟོས་ཨ། པ་ཡི་ཁྱེར་ཡིན་ན། དངུལ་ཀྲམ་30་སྦས་སོང་ན། ངས་བཟོ་ལྟ་ག་འདྲ་བཟོས་སོང་ལྟོས་ཤིག་ རྩིས་ཡིན་འདི། སི། ཀྲིམ། སི། ད་ཡིན་ན་དཔེ་བསགས། ན་ས་དེ་རང་གི་ང་གནོད་ཆེན་པོ་སྐྱེལ་སོང་ཨ། ད་ཡིན་ན་དཔེ་བསགས་སོང་། འདི། ཙི། སྐུ་ངོ་པ་ཡི། སྐུ་ངོ་པ་ཡི། སྡོད། སྡོད། ན་ས་འདི་སྐྱོ་ང་རྒྱབ་ད། ང་རྒྱབ་ད་ཅི། མགྱོགས་ཟིན་ད། ཨེ། ཙི། པ་ཡི་ཟེར་མཁན་དེ་ག་རེ་ཞིག་ཁབ་ཡིན་ན། ན་ས་འདི་ཤི་རྒྱབ་ད། ང་མི་ཁྲིད་རེད་པས། དེ་འདྲའི་ཡ་མཚན་ལ། ག་རེ་སྐད་རེད། ཨ་ཙི། ང་ནི་ཤི་རྒྱུ། རྒན་ཁ་དང་ལ་སློབ་ཁང་ཉམས་གསོ་གནང་གི་རེད་པས། སྐུ་ངོ་པ་ཡི་གིས་ཕྱག་དངུལ་མ་བཏོན་པ་ཡིན་ན་སློབ་གྲྭ་ག་འདྲས་ཉམས་གསོ་བྱེད་དགོས་རེད། སེམས་ཁྲལ་མ་བྱེད། ན་སར་ཏིན་ཁོང་ཚོས་ཏན་ཏན་དངུལ་འཁྱེར་ཡོང་གི་རེད། ང་ཚོ་ལོག་ཡོང་གི་ཡོད། ང་ཚོ་ལོག་ཡོང་གི་ཡོད། པཱ་ལགས། དེ་རིང་ངས་དོན་དག་ཆེན་པོ་ཞིག་བསྒྲུབས་པ་ཡིན་ད། ཨ་མ་ལགས་ལ་བསྟོད་བསྔགས་བཏང་རོགས་ཞུ་གི་ཡོད། དེ་ཨ་མ་ལགས་ལ་ཁྱོན་ནས་མ་ཞུས་ལ། ང་ག་རེ་མ་ཞུས། ཡ། ཨ་ཙི། དེ། ཡ། ན་ཨ་མ། ངས་བཤད་པ་ཉོན་ད། དེ། དེ། དངུལ་ཀྲམ་30་པའི་ཁ་ཆེ། དངུལ་ཕ་ཡི། ན་ས་དེ་ང་སྐྱེ་ས་དེ། ན་ས་དེ། ཨ་ཅག་ཨ་ལི་ཡ། སྐུ་ངོ་པ་ཡི་དངུལ་དེ་སློབ་ཁང་ཉམས་གསོ་གནང་ཡ་རེད། ང་ཚོས་ཁྱེད་རང་ཚོ་ཐུགས་རྗེ་གནང་ཞུ་གི་ཡིན་ད། ད་ག་རེད་ལྕམ་ཨ་ལི་ཡ། དངོས་གནས་རེད་པས། དངོས་གནས་རེད། བྱས་ན་བྱ་དགའ་ཞིག་སྤྲད་མ་དེ་ཤི་ལ། ཞི་མིས་ཞྭ་མོ་དེ་ཡག་པོ་ཞིག་འཁྱེར་ཕྱིན་སོང་མ་གཏོགས། གལ་སྲིད་ཨ་ཅག་ཨ་ལི་ཡས་མཐོང་པ་ཡིན་ན་སྐུ་ངོ་པ་ཡི་གིས་ཉན་པ་ཡོད། རེད་ཤག་ན་ས་ཏིང་གིས་སྐུ་ངོ་པ་ཡི་ལགས་ཀྱིས་དངུལ་ཀྲམ་30་ལྐོག་ཉར་བྱེད་རྩིས་འདུག་ཟེར་དུས་ཁོང་ཁྲོས་མེ་འབར་སོང་། མ་གཞི་དེ་རིང་སྐུ་ངོ་གི་ལས་ཀ་དེ་ཡག་པོ་ཞེ་དྲག་རེད་དེ་ལས། རྒྱུན་ལྡན་ནས་ཨ་ཅག་དབང་ཤེད་ཚ་དྲགས་བྱས་བཀའ་མོལ་དྲང་པོ་ཡང་གསུང་ནུས་ཀྱི་མི་འདུག་རེད་ད། དྲང་པོས་གཞུང་བསྲངས་པ་ཡིན་ན་སྒོ་ངས་རྟ་ཁྱོག་ཟེར་གྱི་ཡོད་རེད། ཨ་ཅག་ཨ་ལི་ཡ་ལ་སྐུ་ངོ་གིས་གནང་པའི་ལས་ཀ་དེ་ཚོ་སློབ་གྲྭའི་ཆེད་དུ་རེད་ཞུ་དུས་ཐུགས་ངོ་སོས་སོང་ང་། ཡིན་དགོས་བྱུང་། སློབ་གྲྭ་ཟེར་ཡག་དེ་མེད་ན་ཤེས་བྱ་ཡོན་ཏན་སྦྱང་ས་ཁོར་ཡུག་ཡོད་མ་རེད། འཛམ་གླིང་འདིའི་སྒང་ལ་སློབ་གྲྭ་ལས་རྩ་ཆེ་ཡོད་མ་རེད་ད། རེད་རེད། བྱས་ཙང་ང་ཚོས་སློབ་གྲྭའི་ཅ་དངོས་ལ་བདག་གཅེས་ཡག་པོ་བྱས་ནས་རང་ལ་དགོས་པའི་ཤེས་བྱ་ཡོན་ཏན་དེ་ཧུར་ཐག་སྦྱང་དགོས་ཀྱི་ཡོད་རེད། འོ་ཡ། དེ་རིང་གི་ལེ་ཚན་ཚང་མ་ཚར། སང་ཉིན་མཇལ་ཡོང་། སང་ཉིན་མཇལ་ཡོང་།